ཧ་ལོ་ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ད་ད་རེས་ཁྱེད་རང་ཚོའི་སྤྱན་ལམ་ལ་ག་རེ་ཅིག་ཞུ་འདོད་བྱུང་སོང་ཟེར་ན། ད་ད་འོ་ནས་བྱས་ང་ཚོའི་ནིའུ་ཡོག་ལ་ཨ་ནི་སྐྱབས་བཅོལ་གྱི་ཤོག་གུ་ཞུ་མཁན་ལ་ད་ལས་ཁུངས་ཀྱི་ཨ་ནི་འདི་རེད་འདུག་ག་ས་རེད་ཡ། དྲ་རྒྱ་ནང་ལོགས་ལ་ནི་སྒོར་མོ་100་100་ཅིག་ཡ་སྤྲད་འོ་འདུག་ག་ད་འདི་རྒྱང་ཐག་མ་ཕྱིན་བྱས་ད་རང་ཞོགས་ཀས་ནས་བྱས་ང་རས་ཀྱང་རོགས་པ་སྐད་འཕྲིན་རྒྱང་རྒྱང་རྒྱང་། མཐའ་མའི་དེ་བཅད་རྒྱག་མ་ཐུབ་བྱས་བས་མང་མ་རྒྱང་དོན། ད་ད་རེས་ཉི་མ་མཐའ་མར་འདུག་ག་ད་རྒྱག་མ་ཐུབ་བྱས་ད་ཐབས་ཤེས་ཅི་མེད་བྱས་ད་ཁྲིམས་རྩོད་པའི་རྩ་ལ་སྐད་འཕྲིན་ག་འགྲོ་ཡོད། ད་ད་འོང་ད་ཁྲིམས་རྩོད་པའི་མ་གསལ་བསྒྲགས་བཏང་འདུག་ག་ད་འདི་ཁྲིམས་རྩོད་པའི་རྩ་སྐད་འཕྲིན་ག་འགྲོ་ཡོད། ད་ཁྲིམས་རྩོད་པས་ག་རེ་བཤད་འདུག་བསྟན་འཛིན་དབང་རྒྱལ་ལགས་རྩ་སླེབས་བསྡད་པ། ཁོ་རང་གི་ཨོ་ཕི་སི་སླེབས་བྱས་སྐད་ཆ་དྲི་ག་སླེབས་ཡིན། ག་འདྲས་རེད། ད་བྱེད་དུས་ཙམ་པ་འདི་འདྲས་རེད་མི་འདུག་ཨ་ནི་གཞུང་ལ་ཡར་ཞུ་ཡག་གི་དང་པོ་ཞུ་ཡག་གི་འདི་རེད་མི་འདུག་ད་འདི་ཡོད་པ་ཁྲིམས་ལ་ཡོད་མགྱོགས་ཞུ་བ་ད་ཀོར་ཊི་ལ་ཡོད་མགྱོགས་འདི་གས་ནི་ཞུ་ཡག་དེ་རེད་ཤག་འོ་འདི་འདྲས་རེད་ཤག་ལ། ད་གནས་ཚུལ་ཚང་མ་ཐག་ཆོད་སོང་མི་ཤེས། དེང་གི་མགོ་མ་ཚོས་བྱས། འོ་འདི་འདྲས་ཅིག་རེད་ཤག་ཨ་ནི་ད་ལྟའི་ཨ་ནི་ཤོག་གུ་ཆོར་འོ་འདི་གི་ནི་ཆེད་དུ་སྒོར་མོ་100་སྤྲད་རོགས་ཨ་མི་ཤེས། ང་ཚོ་ཡ་ད་ལྟ་ཡ་ཞུ་མགྱོགས་ཆོར་བ་མ་ཨིན་ཊར་བིའུ་མ་ལེན་མགྱོགས་དེ་ལས་རེད་མི་འདུག་ད་ཐག་གཙང་མ་རྒྱ་ཆེ་ས་ཡག་པོ་བྱུང་། ད་ནང་ནང་ལོ་མགོ་མ་ཚོས་བྱས་ད་རྒྱབ་ནང་གི་ལོ་ཡ་ཁོ་རང་གི་ལམ་མགྱོགས་འདི་ཡག་པོ་བྱས་མ་ཉན་པ་བྱས་མི། ད་པེ་ཤག་སྤྲད་ཡ་རྔམ་དྲག་གི་ད་སྒོར་མོ་100་ད་རེས་མ་སྤྲད་ན་ཨ་ནི་མཐའ་མར་འདུག་ཨ་སང་ཉིན་འདི་ཚོ་སྒོ་རྒྱག་ལས་ཁུངས་ཚོ་སྒོ་རྒྱག་པོར་ཟེར། ད་དེ་རྒྱབ་སྐྱོར་བྱ་ག་བྱས་མེད་འདི་རེད་མི་འདུག་ཨ་མི། འདིར་འདུག་ཨ་ག་ས་ཁྲིམས་ཁང་ལ་ཡོད་མགྱོགས་འདི་ཚོ་ཚང་མ་ལོག་ལ་རེད་ས། ད་ད་འདི་ཡ་ཤོག་གུ་ཞུ་མགྱོགས་ཆོར་ར་འོ་དེ་རེད་མི་འདུག་ཁྲིམས་ཁང་ལ་ཡོད་ཅེས་འོ་དེ་ཚོ་ལ་ནི་ཤོག་གུ་རྐྱང་ཅེས་པེ་ཤག་སྤྲད་རོགས་སྒོར་མོ་100་འོ་དེ་རེད་ཤག་ཨ་ཡོ་ད་རྒྱ་མི་གི་རྔམ་དྲག་བྱས་འགྲོ་ཅེས། ད་ཐ་མའི་ཐག་ཆོད་འོ་དེ་འདྲ་རེད་ཤག་ད་དེ་མི་ལོ་གང་འགྲོ་ཅེས་བརླག་མ་གི་རེད། ས་བོན་ཐོན་རེད། ད་ང་གོམ་པ་རྒྱབ་ཅེས་འགྲོ་བསྡད་པ། ཀུན་ཕུ་ལ་ཙ་ལ་གོམ་པ་རྒྱབ་ཅེས། གོམ་པ་རྒྱབ་ཅེས་འགྲོ་བསྡད་ཡོད། འདི་སྒང་ལ་རི་ལུ་འགྲོ་གོ་རེད་པ། ད་དེ་ནི་ཡང་ཆེ། འདི་དཀྱིལ་དེ་ཙི་ལ་མི་དོ་རེ་ཆེ་ཆེ་ཆེ་ཡིན་ཚེ། འདི་ཡར་འགྲོ་ཉན་མོ་ཊ་འབག་འགྲོ་ཉན་མོ་ཊ་དཀྱིལ་དེ། འོ་དེ། འོ་དེ། ཁྱེད་ཚ་ཞུ་རི་ཏུ། ཡར་ཀྱོག་ཀྱོག་མར་ཀྱོག་ཀྱོག་ཕར་ཀྱོག་ཀྱོག་བྱས་འགྲོ་གི་འདུག་ད་འདི་ནི་ཕར་འགྲོ་གི་འདུག་འདི་འདྲའི་སུ་ད་དེ་ལམ་ཁ་དེ་ཁྱད་མཚར་ཞིག་ཏུ་ཕར་ཀྱོག་ཚུར་ཀྱོག་བྱས་ཡོང་གི་འདུག་ད་འདི་ནི་ཕར་འགྲོ་གི་རེད། ང་ཚོའི་གི་ས་གནས་ཀུན་སི་ནང་ལོགས་རེད་ད་ད་དེ། དེ་ཡང་ཁང་པར་ཀུ་ཤུ་ཏུ་ད་དེ། ཧོ་ཙི་ཅན་ཁང་པ་ཧོ་ལོ་ལེ་ཅིག་ཏུ། ལོ་ཡག་འདི་ཨོ་ཕིས་དེ་སྤོས་འདུག་ཨ་མི། དེ་སྤོས་ཤག་དེ་རྒྱབ་ལོགས་དེ། དེ་རྒྱབ་ལོགས་དེ་སྤོས་འདུག་ཨ། དེ་སྣུམ། དེའི་འཁྲིས་དང་སྣུམ་བཞག་སའི་ཚུ་དེ་རྒྱབ་ལོགས་དེ་རེད་ཤག་ཨོ་དེ་སྤོས་འདུག་ད། ང་ཚོ། 41 ཨེ་ཝེ་ནིའུ་འདུག་ཨ། ན་ན་ལོ་ལོ་འགྲོ་བསྡད་ཡོད་ད། ཁ་ཚང་མ་ཚང་མ་བཅས། ང་ཚོ་རེད་མི་འདུག་སྐོར་ལ་ཡོད་ཉེ་སེམས་ཚོ་རེད་འདུག་ཨ། ཨ་ཅོ་རེད་རེད། ཨམ་ཤི་ཤི་བོ་ད་དེ་རྒྱ་མི་ཁ་ལག་ཟ་ས་ཞིག་འདུག་དེ་སུ་ཤེས་ཡོད་ས་རེད། ཆེན་པོ་ཞིག་འདུག་ད། ཉི་མ་ཡང་ད་རེས་མི་ཞིག་སླེབས་མི་འདུག་ད། ཡུན་རིང་པོ་ཞེ་པོ་ཅིག་སླེབས་མི་འདུག་ད། ང་ཚོ་འདི་ནས་ཁུན་སི་ནས་ཐག་ཉེ་པོ་རེད། ང་ཚོ་བསྡད་ས་ནས་ཐག་ཉེ་པོ་རེད། དེ་རུ་བསྡད་ན། ས་བོན་ཁྲོན་འགྲོ་གི་རེད། འོག་ལ་ཨི་ཁྲོན་འགྲོ་གི་རེད། ད་དེ་བ་ལ་མི་ཡག་པོ་འདུག་ད། ཐོག་བརྩེགས་ཅན་ཁང་པ་རེད་འདུག་ཡག་པོ་འདུག་ད་དེ་སླེབས་སོང་ཨ། དེ་དེ། དེ་ལ་མི་མང་པོ་འདུག་ཟ་ས་འཐུང་ས་འདྲ་མང་པོ་དཔེ་མི། ད་ཕལ་ཆེར་ང་ག་ནས་འགྲོ་ད་དེའི་ལམ་ཁ་དེ་སྡུག་ཅག་ཞུ་ཡོད་རེད། ད་དེ་ནས་མར་འགྲོ་ན་ག་ས་རེད། ལམ་ཁ་དེ་སྡུག་ཅག་ཞུ་ཡོད་རེད། ཨི་ཁྲོན་དེ་ནས་འགྲོ་ན་འགྲིག་ས་རེད་ས། ཡང་ནས་འགྲོ་ན་འགྲིག་ས་རེད། ལམ་ཁ་དེ་ཀྱར་ཀྱོར་ཞུ་ཡོད་རེད། འགྲོ་བ་ད་ས་བོན་ཁྲོན་ཞིག་འགྲོ་བ་ཨང་གྲངས་བདུན་པ་དེ་རེད། དེ་ནས་འགྲོ་ཤག་ཨང་གྲངས་བདུན་པ་དེ། NW7། 7 train དུ་ང་ཚོའི་ཁུན་སུ་བྱུང་བ་ར། ད་དེ་མི་མང་ཅིག་གཟིགས་དང་། མི་མང་། ཡ། ཅིག་དེ་ནི་ཕར་འགྲོ་འདི། མན་ཧེ་ཏན་ཕྱོགས་ལས་གྲོང་ཁྱེར་ནང་མར་འགྲོ་བར་བ། ད་དེ་འདྲ་ཞིག་འདུག་དེ་ནི་ཕར། ཐོན་ཉེ་ལས་གྲོང་ཁྱེར་འགྲོ་བར་ད་དེ་ནི་མར་ལས་བོད་རྒྱབ་ལོགས་ཕར་འགྲོ་ཉེ་གྲོང་ཁྱེར་ལ། ད་འགྲོ་དགོས་ཉེ། ཆུ་བར་ད། Queensboro Plaza། N བྱས་W བྱས་7 train ཡོད་ས། ང་ཚོ་7 train ལ་འགྲོ་དགོས་རེད། འདི་ལ་ཨང་གྲངས་བདུན་པ་ལ་འགྲོ་དགོས་པ། འདི་ད། ད་མི་ཚང་མ་ལོག་འགྲོ་དགོས་ར་དགོས་ད། རྦད་དེ་བྲེལ་བ་རེད་ཤག་མོ་ཊ། མི་ཚང་མ་ལོག་ད་ལོག་འགྲོ་དགོས་ར་ན་ན་ལ། ཨ་མ་རྒྱབ་རྒྱབ་ད་ཅི་འོག་འགྲོ་དགོས་ཅེ། ད་ལོག་འགྲོ་ག་ཅི་བར་མི་ཚང་མ་སོ་སོའི་ནང་ནང་། དེ་ས་ཆ་ག་འདྲ་ཞིག་མི་ཚང་མ། ང་ཚོ་དེ་ལས་ཀྱི་ནང་ལ། སྐར་མ་5་ཡོད་ས་ད་ང་ལ་ཁ་དྲོ་ཞིག་ཡོང་། སྐར་མ་5་ཁ་དྲོ་ཡོད་དེ་ཁ་དྲོ་ཡོད་ས་ཡོད་ཀྱི་རེད། དེ་འདུག་ག་ངས་ཅིག་ཡོང་ཡོད་ཁ་དྲོ་ཞིག་ཡོང་ཡོད་ཤག་ད་སྐར་ངས་འདུག་ག་དེ་སྐར་ངས་ཅི་འདུག་ག་རེད། ཨོ་ཧེ་ཐུ་པི། སྐར་ཡོད་མ། དེ་མ་ཧེ་ཏན་འགྲོ་ཉེ་དུ་འགྲོ་ད་ཡར་འགྲོ་ཕ་ལ་ཤིང་དུ་འགྲོ་བ། ད་ལྟ་རང་ཕྱིན་སོང་སྐད་ཀུན་གྱི་རེད། སྐྱ་དེ་རིང་འགྲོ་སོང་། ཞུ་གོ་ལས་ས་ཙམ་ཅིག་ད་གོ་གོ་ཡ། སྐར་མ་ག་ཚོད་ཡིན་ན། ཧ་ཡ། ཨོ་དེ་ཡིན་ཚང་མ་དེ་ཡིན་གྱི་རེད། ཡིན་པས་ཡ། ད་ཚང་མ་ལོག་འགྲོ་བར་ད་ད། ང་ཚོའི་རི་ལུ་ཡོང་གི་འདུག་སྟེ། རི་ལུ་ཡོང་གི་འདུག་ད། ཁ་ཆེ་འགྲོ་ཆ་ཡ་གི་ཡ་མང་པོ་འདུག་ཨ། དེ་ད་དེ་ན་འགྲོ། ཝའོ། དེ་ན་འགྲོ་ཡ་ད། དེ་ཡང་ང་རང་གི་ནང་གི་ངོ་སྦྱོར་འདི་ད་ད་ལོག་འགྲོ་ཡོད། ད་ཁྲོད་རི་ལི་མར་བབས་ཡིན་པ། བབས་ཀྱི་ལོག་འགྲོ་ད། ད་རེས་ཉི་མ་གཅིག་གི་གུང་སེང་དེ་འདུག་བཟོ་སོང་། ཨ་ཡོ། ད་རེས་ཉི་མ་གཅིག་འདུག་བཟོ་ད། ད་རེས་ཉི་མ་ད་རྫོགས་སོང་། ཨ་ཡོ། ཡ་དཀའ་ལས་ཁག་སོང་གུང་འཇུག My outfit. མི་དེ་ཚོས 'My outfit' ཟེར་བྱེད་དུས་དེ་ནས་ང་རའི་ཨོ་ཕིཊ་བལྟས་ནས་མ་ཐུབ། ཡ་ཡ། ཨ་ནི་དེ་རིང་ད་ག་བཞག་ཡིན་ད། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་། བཞུགས་གདན་འཇགས་གོ།